ངའི་ཡུ་ཊུབ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ནས་མ་ངས་ཨོན་ལའིན་བརྒྱུད་ནས་ད་ནི་དྲ་རྒྱ་བརྒྱུད་ནས་གློག་བིལ་སྤྲད་སྟངས་འདི་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་གློག་བིལ་སྤྲད་སྟངས་འདི་རིམ་པ་གཉིས་གསུམ་ཅིག་འདུག་ཡིན་ནའི་ངས་སྟབས་བདེ་ཤོས་དེ་དེ་ནས་མ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་ད་ང་ལ་འདི་ལམ་སྟོན་གནང་མཁན་འདི་གློག་བིལ་སྤྲད་མཁན་རྒྱ་གར་ཁོ་རང་གིས་འདུག་ལམ་སྟོན་གནང་སོང་། དཔེ་སྟབས་བདེ་བོ་ཞིག་འདུག་དེ་ཡང་ད་ལྟ་གུ་གལ་པེ་དང་ཕོན་པེ་བརྒྱུད་ནས་འདུག་སྤྲད་སྟངས་སྟབས་བདེ་བོ་ཞིག་འདུག་ཞུ་ཡ་ཡིན། སྤྱིར་བཏང་ད་རྒྱ་གར་ལ་དེ་རིང་ངས་ད་ང་ཚོ་གློག་བིལ་ཐེངས་མ་གཉིས་གསུམ་ཅིག་འདུག་སླེབས་དགོས་ཡ་དེ་ནས་ཆགས་ཀྱི་འདུག་སྐབས་རེ་ཁྱོད་རང་མ་བདེ་བ་དང་འོ་དེ་འདྲའི་སྐབས་འཁེལ་འདུག་ཨ་ནི་དེ་ད་དེ་དཀའ་ངལ་ཞེ་པོ་ཅིག་འདུག་ཐབས་ལམ་དེ་ནས་ཡོད་རེད་པས་ཟེར་དུས་ད་ཁོ་རང་གི་ཐབས་ལམ་ཡོད་རེད། ཨོན་ལའིན་བརྒྱུད་ནས་འདུག་སྤྲད་ན་འགྲིག་གི་རེད་བ་འདུག་གསུང་གི་འདུག་ཨ་ནི་ད་སྤྲད་སྟངས་ག་འདྲས་སྤྲད་དགོས་རེད་འདུག་ཞུས་པ་ཡིན། ད་ཁོ་རང་རང་གིས་འདུག་ལམ་སྟོན་འདུག་གནང་སོང་། ཨ་ནི་ད་ཡང་གཞན་དག་ལ་འདུག་ཅིག་ཁྱོད་རང་གིས་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་རེད་འདུག་གསུངས་སོང་། ད་དེ་ནས་མ་དེ་སྤྲད་སྟངས་དེ་རིམ་པ་གཉིས་གསུམ་ཅིག་འདུག་ད་ལྟ་ང་ཚོ་ད་ལྟ་བིལ་གྱི་མཐའ་དེ་ལ་དེ་ཆ་ཚང་ཞིག་སྤྲད་དོ། ཅི་ད་ང་ཚོ་ད་ལྟ་ཨེ་ཀའུན་ནམ་བར་འདི་རེད་དོ། IBCES། དེ་ཡང་བིལ་རེ་རེ་ད་ཨེ་ཀའུན་ནམ་བར་མ་འདྲ་བ་མ་འདྲ་བ་དེ་ནས་སླེབས་ཀྱི་འདུག་ཨ་ནི་དེ་ཨ་ནི་ཁོ་རང་གི་ད་ལྟ་མིང་འདི་འདི་རེད་དོ། སིས་ཀམ་ལབ་ཡ་དེ། དེ་ནི་IFSC ཀོཌ་ནམ་བར་དང་ཚང་མ་འདུག་ཨ་ནི་བེང་དེ་ནི་ཨིན་ཌི་ཡན་བེང་ལབ་ཡ་འདུག་རེད་ཤག་ད་དེ་རིང་ངས་སྤྲད་ཡ་དེ་ད་ལྟ་གུ་གལ་པེ་བརྒྱུད་གུ་གལ་པེ་དང་ཕོན་པེ་བརྒྱུད་ནས་བིལ་སྤྲད་སྟངས་དེ་དེ་ནི་མ་ངོ་སྤྲོད་ཞུ་ཡ་ཡིན། ལྷན་རྒྱས་ཚོར་ངས་ད་དེ་རིང་གུ་གལ་པེ་བརྒྱུད་ནས་བིལ་སྤྲད་སྟངས་དེ་འདུག་ངོ་སྤྲོད་ཞུ་ཡ་ཡིན། དང་པོ་ཡ་འདུག་ཡ་འཐེན་རོགས། འཐེན་དུས་ད་ལྟ་དེ་ཨ་ནི་Bills and Recharge ཟེར་གྱི་འདུག་འོ་དེ་སླེབས་འདུག་དེ་ལ་ཡ་ནེམ། དེ་ནང་ལ་Manage ཟེར་གྱི་འདུག་དེ་ནང་ལ་ཡ་འདུག་འཛུལ་རེད་ཤག་འདུག་འཛུལ་ནས་འདུག་ཡ་འཐེན་ནས་ད་ལྟ་Payment Category ཟེར་གྱི་འདུག་འོ་དེའི་ནང་ལོགས་ད་ལྟ་གཉིས་པ་ཞིག་འདུག་ད་ལྟ་Electricity ཟེར་གྱི་གློག་རྟགས་ཡོད་ཞིག་འདུག་དེ་ནང་ལ་ཡ་འདུག་འཛུལ། ཨ་ནི་ད་དེའི་ནང་ལོགས་ལ་ང་ཚོ་སྡེ་ཚན་བདུན་ཡིན་ན་ཞིག་འདུག་སྡེ་ཚན་བདུན་ནང་ནས་ད་ང་རང་ཚོ་ག་གི་ལེན་དགོས་རེད་ཟེར་ན། ད་ལྟ་སྡེ་ཚན་གཉིས་པ་དེ། Chamundeshwari Electricity ཟེར་ན་CESC Mysuru ཟེར་གྱི་འདུག་འོ་འདིའི་སྡེ་ཚན་འདི་འདུག་ང་ཚོ་ལེན་དགོས་ཀྱི་ཡོད་ས་རེད། འདི་ཡར་འདུག་ལེན། ཨ་ནི་ད་འདི་ནང་ལོགས་ལ་ད་ལྟ་ཨེ་ཀའུན་ཟེར་གྱི་བླུགས་ལ་རོགས། ད་ལྟ་ཨེ་ཀའུན་བླུགས་དུས་ད་ལྟ་ང་ཚོ་བིལ་གྱི་སྒང་ནང་ལ་ད་ལྟ་ACCID ནམ་བར་ཟེར་གྱི་ཡོད་རེད། འོ་འདི་རེད། འདི་ཡར་ད་ལྟ་འདི་སྒང་འདུག་བླུགས་དགོས་དོ། ད་འདི་C ཆད་དེ་ནེམ་དགོས་ད། C ཆད་དེ་ནེམ། ཨ་ནི་2240རེད་ད། ངས་འདི་284དེ་རེད་ད། ད་དེ་ལ་ཡང་མིང་སོ་སོ་ག་རེ་ག་རེ་བྲིས་ན་འགྲིག་གོ་རེད་ད། མིང་དཔེར་ན་ངས་གློག་བིལ་འདྲ་གློག་བིལ་དེ་འདྲ་ཞིག་བྲིས་ཆོག་ར། བློ་བཟང་ཆོས་དར་ད། དཔེར་ན་ད་ང་ཚོ་མིང་འདི་སྒང་ལོགས་ལ། བིལ་སྒང་ལོགས་ལ་མིང་ག་འདྲ་འདུག་འོ་དེ་བྲིས་ན་འགྲིག་གོ་རེད། སོ་སོ་ག་རེ་བྲིས་བྲིས་རེད། དཔེར་ན་ངས་ད་དེ་མིང་སྒང་བིལ་སྒང་ལ་མིང་ག་རེ་ཡོད་པ་དེ་དེ་བྲིས་བཞག་ཡིན་ད། འདུག་སེ་སོ་སོ་མིང་ག་རེ་བྲིས་ན་འགྲིག་གི་འདུག་ར། ཨ་ནི་ད་འདུག་སེ་བྱས། ཨ་ནི་དེ་Continue ཟེར་གྱི་འདུག་བ། དེ་ལ་དེ་ལ་རྟགས་སྔོན་པོ་ཞིག་འདུག་དེ་ལ་Continue ཟེར་གྱི་ད་དེ་ལ་འདུག་སེ་ནེམ། ཨ་ནི་ད་འདི་སྒང་ལ་Link ཟེར་གྱི་འདུག་དེ་ལ་ཡ་ད་ནི་སྔོན་པོ་ཞིག་འདུག་འོ་དེ་ལ་ཡ་འདུག་སེ་ནེམ་དགོས་རེད། ཨ་ནི་ཁྱོད་རང་གི་བིལ་ག་ཚོད་ཡོད་པ་དེ་ད་དེ་ལ་དེ་ཤར་སོང་། ཨ་ནི་ཁྱོད་རང་བིལ་ག་ཚོད་སྤྲད་དགོས་རེད། 1623ཡ་འདུག་སེ་སྤྲད་དགོས་རེད་ཟེར་དུས་དེ་ནི་ད་ངས་དེ་རིང་དེ་སྤྲད་བཞག་ཡིན་ད། སྤྲད་བཞག་ཡིན་ད། ཨོ་ད་ཁྱོད་རང་གི་གློག་བིལ་དེ་འདུག་སེ་སྤྲད་ཚར་བ་རེད་ད། ད་སྤྲད་ཚར་ནས་ད་ལྟ་དེ་མེ་སེ་ཇི་ཚང་མ་སླེབས་སོང་། གློག་བིལ་དེ་སྤྲད་ཚར་ད། དེ་བ་ལ་ནམ་རྒྱུན་ནང་བཞིན་ད་འདུག་སེ་ནེམ་ད། ད་འདི་ཁྱོད་རང་གི་བིལ་རེད་ད། འདི་སུ་ལ་བཏང་བ་ན་ད་ན་ཤེར་ཟེར་གྱི་འདུག་བ་ལ། ཤེར་ཟེར་དེ། འདི་ཁྱོད་རང་སུ་ལ་བཏང་གི་ཡིན་ན་ད། ཝ་ཊི་སེབ་བརྒྱུད་ནས་བཏང་གི་ཡིན་ན། ཨ་ནི་ཨི་མེལ་བརྒྱུད་ནས་བཏང་གི་ཡིན་ན། ག་རེ་བརྒྱུད་ནས་བཏང་གི་ཡིན་ན་སོ་སོ་ད་འདུག་སེ་བཏང་ཡ་ཡོད་རེད་ལ། ཨ་ནི་ཌའུན་ལོཌ་བྱས་ནས་ཡང་ཕབ་ལེན་བྱས་ནས་འདུག་སེ་ཉར་ཡ་དེ་འདྲ་འདུག་འདུག་སེ་ཡོད་རེད། ད་ནི་ངས་ཨ་ནི་ཕབ་ལེན་བྱས་ནས་ཅིག་ཉར་དེ་ཡིན་ད། ཨ་ནི་འདུག་སེ་དེ་འདུག་སེ་ཉར་བ་ཡིན། ཉར་ནས་ད་དེ་ནང་ལ་ག་འདྲ་སེ་བཏང་གི་རེད་ཟེར་ན་དེ་འདུག་སེ་བཏང་གི་རེད། དེ་ཨ་ནི་ང་འདུག་སེ་གློག་བིལ་སྤྲད་ཚར་བ་ཡིན། ཨ་ནི་སྤྱི་ཟླ་སྤྲད་ཚར་བ་རེད། ད་བིལ་འདི་འདི་རེད། ད་བིལ་འདི་ཚད་ལྡན་ཡོད་རེད། འདུག་གསུང་གི་འདུག་རྒྱ་གར་གྱི། ཨ་ནི་ད་འདི་རེད། གཞུག་མ་ནས་ད་གཞུག་མ་ཡང་བསྐྱར་བིལ་ཅིག་རྒྱ་གར་གྱིས་སྤྲད་ཡོང་དུས་ད་ལྟ་དེ་ལ་ཡང་སྔོན་པོ་ཞིག་འདུག་བ་ལ། རི་ཕི་རེཤ་ཟེར་ཞིག་འདུག་འོ་རི་ཕི་རེཤ་སྒང་ལ་འདུག་སེ་ནེམ་བཞག་པ་ན་ཡང་གཞུག་མ་བིལ་འདི་སྒང་ལ་ཡང་ག་ཚོད་ཡོད་པ་དེ་ཡང་ད་ག་རང་དེ་ཤར་ཡོང་གི་རེད་ཟེར། ཡང་བསྐྱར་ཡང་བསྐྱར་དེ་ནང་ལ་ཁ་བྱང་བྲིས་བྱས་འདུག་སེ་ནེམ་དགོས་ཡ་མི་འདུག་ཞུ་ཡ་ཡིན། དེ་ནས་ཡང་དེ་ནས་ཁྱོད་རང་ལ་བིལ་ཡང་ཁ་ཤས་ཅིག་ཡོད་པ་ཡིན་ན་ཡང་འདུག་ཨེ་ཀའུན་ལིང་ཟེར་གྱི་འདུག་ད་དེ་ལ་ལིང་ནེམ་བྱས་ཡང་ཁྱོད་རང་བིལ་གཉིས་གསུམ་ག་ཚོད་ཡིན་ན་དེ་ནས་མ་བིལ་ 50 60 ག་ཚོད་ཡོད་ན་འདུག་བཟོ་ཡ་འདུག་ལབ་འདུག་ཞུ་ཡ་ཡིན། ཨ་ནི་ད་དེ་དེ་སྤྲད་སྟངས་དེ་བྱས་སྟབས་བདེ་བོ་རེད་ཤག་ནི་སྟབས་བྱས་ན། སྟབས་བདེ་བོ་ར།